རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་འདྲི་ཞུ་ཡས་ཡིན། ད་རིང་2025ཟླ་བ་6པའི་ཚེས་18རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོག་ལ་ཡ་ལྷག་དཀར་བཟང་ཞེས་འདྲི་ཞུ་ཡས་ཡིན། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོ་སྟོན་གྱི་གཞུང་འབྲེལ་དྲ་ཚིགས་དབུ་འབྱེད་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། འདི་ཡིན་ན་ད་ལྟ་གོ་སྟོན་དང་འབྲེལ་བའི་གི་གསར་འགོད་ལྷན་ཚོགས་ཐེངས་དང་པོ་དེ་འདུག་ཆགས་བསྡད་ཀྱི་ཡོད། ད་ལྟ་ལས་རིམ་གྱི་ཐོག་མ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་དྲ་རྒྱའི་དབུ་འབྱེད་གནང་རོགས་གནང་ཞུ་ཡིན། ད་རིང་གི་ལས་རིམ་དང་འབྲེལ་བའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུང་བཤད་གནང་རོགས་ཞུ། ཡ་ད་དེ་རིང་བོད་པ་གསར་འགོད་པ་མང་ང་ཡོད་པའི་སོང་ཙང་ད་ཐོག་མ་དེ་བོད་སྐད་ནང་ལ་ཡ་ཞུས་ཆོག་ཅིག་དེ་ནས་next we will speak in English and also take English questions and answers or any other languages. ད་དེ་རིང་གོ་སྟོན་གྱི་དྲ་རྒྱ་འདི་ད་གཞུང་འབྲེལ་གྱི་སྒོ་ཕྱེ་བ་རེད། ཨ་ནི་དྲ་རྒྱ་འདི་སྒོ་ཕྱེ་བའི་བརྒྱུད་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་དང་འབྲེལ་ནས་ཨ་ནི་ལས་རིམ་ག་འདྲ་སྤེལ་གྱི་ཡོད་མེད་དང་། འདིའི་གི་ཆ་ཤས་འདྲ་བོ་དེ་འདྲ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་གའི་ཚང་མ་ལོ་ཨ་ནི་དྲ་རྒྱ་དེའི་བརྒྱུད་ནས་ཨ་ནི་མང་ཚོགས་ཀྱིས་མཁྱེན་ཡ་ཆགས་ཀྱི་རེད། ད་གཙོ་བོ་དེ་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་ད་ལྟ་བར་དུ་ལས་རིམ་བང་བསྒྲིགས་ཟིན་པ་དང་ཨ་ནི་ད་དུང་ཡིན་ནའི་སྒྲིག་བཞིན་པ་དེ་གའི་དེ་གཏན་འཁེལ་གྱི་འཁེལ་གྱི་ཨ་ནི་རིམ་པས་རིམ་པས་དྲ་རྒྱའི་ནང་ལོགས་ལ་ཡ་བླུག་གི་བླུག་གི་བྱས་ཡོང་གི་རེད། ཨ་ནི་ས་གནས་ཁག་སོ་སོ་སོ་ལ་ཡ་གོ་སྟོན་གྱི་མཛད་རིམ་གོ་སྒྲིག་ཞུས་གནང་མཁན་དེ་གའི་དེ་གའི་ཨ་ནི་བརྙན་ཐུང་ཐུང་ཐུང་རེ་རེ་རེ་བཟོས་རྗེས་ཕྱི་དྲིལ་ལས་ཁུངས་ལ་ཡ་ཐད་ཀ་ཐད་ཀ་ཡ་བཏང་གནང་བ་ཡིན་ན་ཨ་ནི་སོ་སོའི་གི་ལས་འགུལ་ག་རེ་སྤེལ་བ་དེ་ཡང་དེའི་ནང་ལོགས་ལ་ཡ་ཚུད་ཐུབ་ཡ་ཅིག་དང་ཨ་ནི་དེའི་འོག་དེ་ལ་ཨ་ནི་ལས་རིམ་ཆ་ཚང་ཅིག་གཟིགས་དགོས་ཀྱི་ཡོད་ན་ཨ་ནི་འབྲེལ་བ་མཐུད་ས་ཡོད་པ་ཅིག་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ལས་རིམ་གང་གང་ཡོད་པ་དང་སུས་ག་རེ་ག་རེ་གནང་པ་འཛམ་བུ་གླིང་ས་ཁུལ་ག་བ་ག་བ་ལ་གནང་བ་དེ་གའི་ཆ་ཚང་ཅིག་ཨ་ནི་དྲ་རྒྱ་དེའི་བརྒྱུད་ནས་མཁྱེན་རྟོགས་ཡོང་ཡ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ཁ་སང་སྔོན་མ་ནས་ད་གསལ་བསྒྲགས་རིམ་པའི་ནང་ལོགས་ལ་རེད། མང་ཚོགས་ལ་གཏམ་བཤད་རིམ་པའི་ནང་ལོགས་ལ་ང་ཚོས་སྙན་སེང་ཞུ་དགོས་དེ་ག་དེ་ཞུས་ཡོད་རེད། ད་ད་ལྟ་དྲ་རྒྱ་དབུ་འབྱེད་བྱས་པའི་གི་དེའི་བརྒྱུད་ནས་ད་ཚེས་29ནས་བྱས་ནས་མར་ཨ་ནི་ལས་རིམ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ག་དེ་ད་ད་ལྟ་དྲ་རྒྱའི་ནང་ལོགས་ལ་མར་འཁོད་ཡོང་གི་རེད། ཨ་ནི་མང་ཚོགས་ཡིན་པ་ཡིན་ནའི་མ་འོངས་པ་གཞུང་འབྲེལ་གྱི་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོའི་གི་གོ་བརྡ་དང་འབྲེལ་བའི་གི་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད་དེ་ཆ་ཚང་ཞིག་དྲ་རྒྱ་འདིའི་བརྒྱུད་ནས་གཟིགས་ཐུབ་ཡ་ཅིག་དང་། ཨ་ནི་དེ་ནས་ད་ལྟ་གཅིག་དེ་ད་དྲ་རྒྱ་ནས་མར་ཕབ་ལེན་བྱེད་ཡ་ཚོ་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲ་རྒྱའི་ནང་ལོགས་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གི་ཡང་ཡིག་ཆ་ཁག་མར་བཏོན་དགོས་ཀྱི་ཡོད་པ་ཡིན་ནའི་དྲ་རྒྱའི་ནང་ལོགས་ལ་ཨིན་ཇི་དང་བོད་ཡིག་རེད། ཨ་ནི་ད་ག་ནང་བཞིན་དོན་གཅོད་ཁྱབ་ཁོངས་སོ་སོ་ནང་སྐད་ཡིག་གཞན་པ་ནང་བཟོ་ཐུབ་ཡོད་པ་ཡིན་ན་ཨ་ནི་དེ་གའི་དེ་ཕབ་སྒྱུར་མར་ད་བརྙན་གྱི་ཐོག་ནས་མར་ཕབ་ཆ་ཚང་ཞིག་ཕབ་ཡ་ཡོད་པ་དང་ཨ་ནི་བེད་སྤྱོད་བྱེད་ཡ་ཡོད་པ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་དྲ་རྒྱའི་ནང་ལོགས་ལ་ཡ། ད་ད་ལྟ་འདུག་ད་འདི་ངོས་ཀྱི་ཤོག་གུ་འདི་ད་ག་རང་བྱས། དེ་ནས་སྤྱི་ནོར་༸གོང་ས་མཆོག་ཟེར་ཡ་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་མདུན་རིམ་བྱོན་གྱི་མཛད་པ་འཕྲིན་ལས་དེ་འདྲ་ཡོང་གི་རེད། སྐུ་མདུན་གྱི་དགོངས་གཞི་དེ་ཚོ་དེའི་ནང་ལོགས་ཆ་ཚང་ཞིག་ཡོང་གི་རེད། ཨ་ནི་མཛད་རྣམ་ཕྱོགས་བསྡུས་བཅས་དེའི་ནང་ལ་ཡོང་གི་རེད། ད་འདི་ནང་ལ་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་པའི་གི་ཨ་ནི་གནས་ཚུལ་ཆ་ཚང་ཅིག་དེ་ནས་ག་རེ་ཕབ་ཀྱི་ཡིན་ནའི་ཕབ་ཡ་ཡོད་པ་བྱས། ཨ་ནི་འཕྲིན་གསར་ཟེར་ཡ་དེའི་ནང་ལོགས་ལ་ད་ས་གནས་སོ་སོ་སོ་ལ་ལས་རིམ་སྤེལ་བཞག་པ་དེ་གའི་དེ་ཡ་གསར་འཇུག་བྱས་བྱས་མང་ཚོགས་ཀྱིས་གཟིགས་ཡ་ཡོད་པ་བྱས། གསལ་བསྒྲགས་ཚོའི་ནང་ལོགས་ལ་ཨ་ནི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གསལ་བསྒྲགས་གནང་ཡ་ཡིན་པ་ཡིན་ནའི་འདྲ་འདུག་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གསལ་བསྒྲགས་གནང་ཡ་ཡིན་པ་གང་ཡོད་པ་ཡིན་ན་དེ་ནང་ཆ་ཚང་ཞིག་ཚུད་ཡ་བྱས། ཨ་ནི་ལས་རིམ་ནང་ལོགས་ལ་ད་ལོ་འཁོར་མོ་གཅིག་ནང་ལོགས་ས་གནས་དང་ས་ཁུལ་ག་བ་ལ་ཡ་ལས་རིམ་གྱི་ངོ་བོ་ག་འདྲ་ཅིག་སྤེལ་གྱི་ཡོད་མེད་དེ་གས་ཅིག་ཆ་ཚང་ཅིག་གསལ་བསྡད་ཡ་བྱས། ཕབ་ལེན་བྱེད་ཡ་ནང་ལ་ད་གཙོ་བོ་སྐུ་པར་མི་འདྲ་བ་དེ་འདྲས་སྐུ་མདུན་གྱི་སྐུ་པར་ མ་འདྲ་བ་དེ་འདྲའི་རྣམ་པ་ཚོས་ཡང་མར་ཕབ་ལེན་གནང་དགོས་ཡ་འདྲ་བོ་དེ་འདྲ་དང་། ཨ་ནི་མཚོན་རྟགས་དང་ཨ་ནི་ཕྱི་དྲིལ་གྱི་འགྲེམས་སྟོན་གྱི་ཡང་ཡིག་ཆ་རེད། ཨ་ནི་གོ་དོན་གྱི་དྲན་རྟེན་རེད། ད་ཕྱི་དྲིལ་གྱི་འགྲེམས་སྟོན་གྱི་ཡིག་ཆ་དེ་ནང་ལ་གལ་ཆེ་ཤོས་དེ་འགྲེམས་སྟོན་ད་ཁག་གཉིས་ཡོང་གི་ཡོད་རེད། གཅིག་དེ་ཐང་གའི་བརྒྱུད་ནས་འགྲེམས་སྟོན་གཅིག་དང་། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་འགྲེམས་སྟོན་ཁང་གི་ངོས་ནས་དེང་སང་གི་སྐུ་པར་གྱི་བེད་སྤྱོད་བཏང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཧྲིལ་པོའི་གི་མཛད་པ་འཕྲིན་ལས་དང་། ཨ་ནི་ལྷག་པར་དུ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་གི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་ཨ་ནི་དེ་ཚོ་ནང་ལོགས་ལ་ཡ་ཐོན་ཡོང་ཡ་དང་། ཨ་ནི་གོ་དོན་གྱི་དྲན་རྟེན་ནང་དེ་ཚོ་ནང་ད་སོ་བི་ནེ་དེ་ག་དེ་རེད། དེ་ག་དེ་གི་རི་མོ་མང་པོ་ཅིག་ད་ལྟ་དབུས་གོ་དོན་གོ་སྒྲིག་ཚོགས་ཆུང་རང་ནས་བཟོས་བྱས་ཨ་ནི་དེའི་ནང་ལ་བཅུག་བཞག་ཡོད་རེད། ཨ་ནི་སོ་སོ་སོ་ས་གནས་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅ་དངོས་ག་རེའི་ཐོག་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ནའི་དེ་ག་དེ་བེད་སྤྱོད་བཏང་ཐུབ་ཡ་དང་། ད་གལ་ཆེ་ཤོས་དེ་ད་རིང་གོ་དོན་དེ་སྲུང་བརྩི་ཞུས་པའི་བརྒྱུད་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། ཨ་ནི་མཛད་པ་འཕྲིན་ལས་ད་འདི་གས་དེ་ཁྱབ་བསྒྱུར་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོ་ཕྱག་རྟགས་ཕུལ་ཡ་ཚོ་ནང་ལོགས་ལ་གང་མང་མང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་གི་གསུངས་བཞག་པའི་གི་ཨ་ནི་དུམ་བུ་དུམ་བུ་དེ་འདྲས་མར་བཏོན་བྱས། ཨ་ནི་འདི་ལ་ཡ་ཅིག་བོད་པའི་གི་རི་མོ་སྒར་བྱས་བཟོ་ལྟ་རེ་བཟོས་ནང་ལས་རྒྱན་ནང་བཞིན་བྱས་ནས་འཆར་ཡ་ཡོད་པ་བྱས། ཨ་ནི་ཚིག་འདི་ལ་ཉི་མ་རྟག་པར་རེ་མཐོང་བྱས་བསམ་བློ་བཏང་ཡ་ཡོད་པ་ཞིག་འོ་ད་འདི་འདྲའི་གི་ད་ལྟ་ད་འདིའི་ཚན་པ་འདིའི་ནང་ལོགས་ལ་ཡ་འདུག་བྱས་ནས་སླེབས་ཀྱི་ཡོད་རེད། ཨ་ནི་དེ་ནས་ཕར་འབྲེལ་གཏུག་བྱེད་ས་སུ་སུ་བྱེད་དགོས་ཀྱི་ཡོད་མེད། གོ་དོན་གོ་སྒྲིག་ཚོགས་ཆུང་གི་ད་དེ་ལ་འབྲེལ་བ་བྱེད་དགོས་ས་གཙོ་བོ་འགྲོ་བ་དེ་སུ་སུ་ཆགས་ཀྱི་ཡོད་མེད་དང་དེ་གའི་ཆ་ཚང་ཞིག་བྱས། ཨ་ནི་དེ་ནས་དྲི་བ་དྲིས་ལན་འདིའི་ནང་ལོགས་ལ་ད་མང་ཚོགས་ནང་ལོགས་ནས་ཡང་གོ་དོན་དང་འབྲེལ་བའི་གསལ་པོ་མ་ཆགས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་གའི་རིགས་དེ་ག་དེ་ཨ་ནི་མར་ག་རེ་ཟེར་དགོས་རེད། དེ་བཞིན་ཡོད་ད་དེ་ནས་གོ་དོན་གོ་སྒྲིག་ཚོགས་ཆུང་ནས་མར་གསལ་བཤད་བྱེད་དགོས་ཡ་དེ་ག་དེ་དེའི་བརྒྱུད་ནས་ཡོང་གི་རེད་ཟེར་ནས་ཞུ་ཡ་གཅིག་རེད། ཨ་ནི་དེ་ནས་ད་ད་རིང་གི་དབུ་འབྱེད་འདིའི་བརྒྱུད་ནས་ཚེས་29ཉིན་མོ་ནས་བྱས་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ད་ཆིབས་བསྒྱུར་གནང་ཡ་འགོ་བཙུགས་ཀྱི་ཡོད་རེད། ཚེས་30ཉིན་མོ་དེ་ད་མདོ་སྨད་ཀྱི་ངོས་ནས་གོ་སྟོན་གོ་སྒྲིག་ཞུ་ཡ་དང་། ཚེས་1ཞོགས་ཀས་དེ་ད་ལྟ་གནས་ཆུང་སྤྱན་འདྲེན་ཞུ་ཡ་ཞིག་ཡོད་རེད། ད་ལོ་རྟག་པར་ཞལ་གསོ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ད་ལོ་ཨ་ནི་བདུན་པའི་ཚེས་1ཉིན་མོ་དེ་ལ་གནས་ཆུང་ཆོས་རྒྱལ་ཆེན་མོ་སྤྱན་འདྲེན་ཞུ་ཡ་བྱས། ཨ་ནི་དེ་ནས་ཚེས་2ཀྱི་ཞོགས་ཀས་2ནས་བྱས་བྱས་ད་4བར་དུ་ཨ་ནི་ཆོས་ཚོགས་ཀྱི་ཚོགས་ཆེན་དེ་ཚོགས་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་ད་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཆིབས་གནང་གི་ཡོད་རེད། ཨ་ནི་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་ཆིབས་གནང་གི་ཡོད་རེད། སྔ་འགྱུར་རྙིང་པའི་གི་སྐུ་ཚབ་དེ་ཨ་ནི་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་རེད། ཨ་ནི་སྐྱབས་མགོན་འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ་དང་། ཨ་ནི་མ་སྤྲུལ་རིན་པོ་ཆེ་ཁོང་རྣམ་པ་གཉིས་ཡང་ཚོགས་འདུ་དང་བརྟན་བཞུགས་གཉིས་དབྱེ་བ་ཕྱེ་བྱས་འདུག་བཞིན་ཕེབས་གནང་ཡ་རེད་ཤག་ཨ་ནི་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་སྐུ་ཚབ་དེ་མཁན་ཆེན་བློ་གྲོས་དོན་ཡོད་ལགས་ཕེབས་ཡ་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་བརྙན་འཕྲིན་དེ་ཕེབས་ཀྱི་རེད། ཨ་ནི་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་མཆོག་གི་སྐུ་ཚབ་དེ་མཁན་པོ་ངེས་དོན་བསྟན་འཛིན་རིན་པོ་ཆེ་མཆོག་བྱས། སྐྱབས་རྗེ་སྟག་ལུང་རིན་པོ་ཆེ་དང་ད་ཞབས་དྲུང་རིན་པོ་ཆེ་མཆོག་གི་སྐུ་ཚབ་སྐྱབས་རྗེ་མ་སྤྲུལ་རིན་པོ་ཆེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་སྐྱབས་རྗེ་ཇོ་ནང་རྒྱལ་ཚབ་ལགས། དེ་བཞིན་ཨ་ནི་ས་སྐྱ། ཨ་ནི་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། ད་ལྟ་ཆོས་ཚོགས་ཐོག་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ད་རིང་ད་གོ་སྟོན་འདི་དམིགས་བསལ་ཡིན་པའི་སོང་ཙང་། ཨ་ནི་དཔལ་ས་སྐྱའི་གི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་རྡོ་རྗེ་སློབ་དཔོན་བྱས་བྱས་བརྟན་བཞུགས་ཀྱི་ཉིན་མོ་དེ་གཙོ་བོ་ད་འདུག་བཞིན་ཆིབས་བསྒྱུར་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད་ཟེར་ནས། འདི་བྱས་ད་དྲ་རྒྱ་འདི་ཡོད་ཡ་འདི་ད་ལྟ་བོད་ཡིག་དང་ཨིན་ཇི་གཉིས་ནང་ཡོད་རེད། ཨ་ནི་ཚེས་2ཀྱི་ཞོགས་ཀས་དེ་ད་བསྟན་བདག་བླ་ཆེན་རྣམ་པ་ཚོ་ཨ་ནི་སྐུ་མདུན་ལྷན་རྒྱས་ལ་ཡང་ཁྱུག་ཞིག་ལྷན་འཛོམས་གནང་ཡ་རེད། ཚེས་2ཀྱི་ཞོགས་ཀས་དེ། ཨ་ནི་དེ་ནས་ཆུ་ཚོད་8:30ནས་9པ་བར་བྱས། དེ་ནས་9:30ནས་བྱས་ནས་ཆོས་ཚོགས་ཚོགས་ཆེན་དབུ་འཛུགས་གནང་གི་རེད། ཆོས་ཚོགས་ཚོགས་ཆེན་དབུ་འཛུགས་གནང་བའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་འཕྲིན་ཅིག་ཕེབས་ཀྱི་རེད། འདི་ད་ལྟ་ད་གསར་འགོད་པ་དང་ཚང་མ་ལོ་ཕེབས་ཆོག་གི་ཡོད་རེད། ཕྱི་ནང་གཉིས་ཀའི་གསར་འགོད་པ་ཕེབས་ཆོག་གི་ཡོད་རེད། འདི་ཕ་གིའི་ཕོ་བྲང་གི་སྐུ་རྒྱབ་དེ་ད་ལྟ་དཔེ་མཛོད་དང་ཡིག་ཚགས་ཁང་ནང་ལ་ཚོགས་འདུ་ཚོགས་གནང་ཡ་རེད། ཉི་མ་གཉིས་ཀའི་ཉི་མ་གསུམ་ཀའི་ཚོགས་འདུ་ཟེར་དགོས་རེད། ད་ཉི་མ་གསུམ་གྱི་ཚོགས་འདུ་འདི་ཕ་གིར་ཚོགས་གནང་གི་ཡོད་རེད། དེ་ཡིན་དུས་ཕ་གིར་འདི་སྙན་སྒྲོན་ཞུ་གྲུབ་པའི་རྗེས་ལ་ཡ་ནི་Meet the Press ཅིག་ད་གསར་འགོད་པ་གསར་འགོད་ལྷན་ཚོགས་རང་མ་རེད། ད་གསར་འགོད་པ་ཚང་མ་དེ་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡང་གསར་འགོད་པ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དགའ་ལྡན་ཕོ་བྲང་ངོས་ནས་རེད། བོད་མིའི་སྒྲིག་འཛུགས་ངོས་ནས་ལན་ག་རེ་རྒྱག་དགོས་ཀྱི་ཡོད་མེད་དེ་གས་དེ་རྒྱབ་བྱས། ཨ་ནི་ཉི་མ་གཉིས་པའི་གི་ཉིན་ལྷག་མ་དེ་གས་དེ་ཆ་ཚང་ཅིག་བསྟན་བདག་བླ་ཆེན་རྣམ་པ་ཚོས་བཀའ་སློབ་གནང་ཡ་དང་། འདུག་བྱས་ནས་ཨ་ནི་ཉིན་གཉིས་པའི་ཉིན་ག་རེ་ཟེར་དགོས་རེད། དང་པོའི་གི་མཐའ་མ་དེ་ཨ་ནི་ཚོགས་ཆུང་ཆ་བགོས་བྱས། ཉིན་གཉིས་པ་དེ་ལ་ཡང་ཉི་མ་ཉིན་གང་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་བརྗོད་གཞི་ཁག་ལ་ཡང་གྲོས་བསྡུར་གནང་དགོས་ཡ་དང་བགྲོ་གླེང་གནང་དགོས་ཡ་དེ་གའི་གནང་། ཉིན་གཉིས་པའི་གི་དགོང་དྲོ་བར་དུ་གྲོས་ཆོད་དེ་གའི་གཏན་འབེབས་བྱས་ཚར་བ་བྱས། ཉིན་གསུམ་པའི་གི་ཞོགས་ཀས་ཆུ་ཚོད་9་པའི་ཐོག་ལ་ཡང་ཨ་ནི་ཕོ་བྲང་ལ་ཡང་ད་ལྟ་ཆོས་ཚོགས་ཀྱི་ཚོགས་བཅར་བ་ཡོངས་སུ་རྫོགས་པ་ཡང་བཅར་ཡ་བྱས། ཨ་ནི་སྐུ་མདུན་དབུ་བཞུགས་ཐོག་ལ་ཡང་བསྟན་བདག་བླ་ཆེན་རྣམ་པ་ཚོས་ད་སྐར་མ་ལྔ་ལྔ་ཞིག་གསུང་བཤད་གནང་ཡ་བྱས། ད་སྐབས་དེ་དུས་གསར་འགོད་པ་ཚོ་བཅར་ཡ་ཡོད་མ་རེད། འདི་གའི་ཆ་ཚང་ཅིག་དགའ་ལྡན་ཕོ་བྲང་རང་ནས་རི་ཀོར་ཌིང་གནང་ཡ་དང་ཕལ་ཆེར་བོད་མིའི་སྒྲིག་འཛུགས་ང་ཚོ་བི་ཌི་ཡོ་ཞིག་བརྒྱབ་པའི་བཀའ་འཁྲོལ་ཞུས་བྱས་འདུག་བྱས་ནས་ད་ཞུ་ཡ་གི་བང་འདྲ་བོ་ཅིག་འདུག་བྱས་ནས་ད་ལྟ་ཉི་མ་གསུམ་གྱི་ལས་རིམ་འདྲ་བོ་འདུག་ཟེར། ཨ་ནི་ཉིན་རྒྱབ་ཨ་ནི་མཇུག་བསྡོམས་དང་དགོང་དག་ཕེབས་ཐོན་གྱི་གསོལ་ཚིགས། ད་མཇུག་སྒྲིལ་གྱི་གསོལ་ཚིགས་ཟེར་ལབ་ནས་རེད་འདུག་བྱས་བྱས། ཚེས་གཉིས་གསུམ་བཞི་གི་ལས་རིམ་འདི་འདུག་བྱས་ད་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཚེས་ལྔ་ཉིན་མོ་དེ་ད་བོད་གཞུང་མང་ལྷ་སྡེ་མི་སྡེ་ཡོངས་ཀྱིས་ད་ཚབ་ཞུས་བྱས་ནི་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གོ་སྟོན་གྱི་ཉིན་གཅིག་གི་སྔོན་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་འཁེལ་བསྡད་ཡོད་རེད། དེ་ཆུ་ཚོད་8་དང་ཕྱེད་ཀ་ཙམ་ནས་འགོ་ཚུགས་བྱས། དེ་ཉིན་མོ་དེ་ད་ཆོས་སྐྱོང་ཚོ་མང་པོ་ཅིག་སྐུ་གསོལ་ཞུ་གི་ཡོད་རེད་ལ། ད་ནང་བཞིན་བྱས་ནས་ད་སུན་མདོག་དང་འདུག་བྱས་ནས་ཆུ་ཚོད་8་དང་ཕྱེད་ཀ་ནས་ཕལ་ཆེར་10་དང་ཕྱེད་ཀ་ཙམ་བར་དུ་ཅིག་གི་དེ་འདྲ་ཞིག་འགྲོ་མདོག་ཁ་པོ་རེད། དེ་བརྟན་བཞུགས་གྲུབ་པ་དང་ཉིན་གུང་གསོལ་ཚིགས་ཀྱི་བར་དུ་ང་ཚོ་ད་རྒྱལ་ཁབ་མང་པོ་ཅིག་ནས་གཞས་འཁྲབ་མཁན་དང་རིག་གཞུང་འཁྲབ་སྟོན་དེ་འདྲ་གནང་མཁན་མང་པོ་ཞིག་ཕེབས་ཡོད་རེད། དེ་ཡིན་དུས་ཉིན་གུང་བར་དུ་ང་ཚོ་རིག་གཞུང་འཁྲབ་སྟོན་དང་འདུག་བྱས་ན་ཉིན་གུང་མང་ཚོགས་ལ་ཡང་ཞལ་ལག་བཅའ་བའི་ཐོག་ནས་ཨ་ནི་ཉིན་གུང་རྒྱབ་ནས་འདུག་བྱས་གྲོལ་འགྲོ་ཡ་རེད་བྱས། ཚེས་དྲུག་ཉིན་མོ་དེ་ད་གཞུང་འབྲེལ་གྱི་གོ་སྟོན་གྱི་ད་མཛད་སྒོ་སྲུང་བརྩི་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་ཉིན་མོ་དེ་ད་ཕྱི་ནས་སྐུ་མགྲོན་ཁག་ཅིག་འདུག་ཅིང་ཕེབས་ཀྱི་ཡོད་རེད། ད་ལྟ་ང་ཚོ་ཐོ་གཞུང་ནང་ཡོད་པ་བྱས་པ་ཡིན་ན་ད་སྐུ་མགྲོན་གཙོ་བོ་འགྲོ་དེ་རྒྱ་གར་དབུས་གཞུང་གི་བློན་ཆེན་ཅིག་ཕལ་ཆེར་ཀི་རན་རི་ཇི་ཇུ་གཏན་འཁེལ་མེད་པ་བསམ་གྱི་འདུག་དེ་ནས་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་དང་ཨ་ནི་ཕ་ནས་ཡང་དཔོན་རིགས་ཁག་ཅིག་ཕེབས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་སི་ཀིམ་གྱི་ཅིཕ་མི་ནི་སི་ཊར་དང་དཔོན་རིགས་ཁག་ཅིག་བློན་ཆེན་ཁག་ཅིག་འདུག་བཞིན་ཕེབས་ཀྱི་ཡོད་རེད། ད་རིང་ཆེད་མངགས་ང་ཚོ་ཧི་མ་ཅལ་གྱི་ཅིཕ་མི་ནི་སི་ཊར་གདན་འདྲེན་ཞུས་མེད། ཁ་སང་ཁོང་ལ་ཡང་འགྲེལ་བཤད་ཆ་ཚང་ཞུས་པ་ཡིན། ད་ང་ཚོ་མཛད་སྒོ་ཚོགས་ས་དེ་ས་ཆ་དེ་ཆུང་ཆུང་ཆགས་ཀྱི་ཡོད་དུས་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་ད་རིང་དེ་ཆོས་ཚོགས་ལ་ཡང་ཕེབས་མཁན་གཅིག་པོ་ཅིག་ང་ཚོ་སྤྱི་འཐུས་ནང་ལ་ཡོད་པ་དེ་ག་དེ་ཆོས་བརྒྱུད་སྤྱི་འཐུས་ཚོ་མ་བརྩིས་པ་འདྲ་བོ་ཅིག་མ་ནི་126་ཅིག་འདུག་བཞིན་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་སྐུ་མགྲོན་གཞན་པ་དེ་ག་དེ་112་13་ཅིག་འདུག་བཞིན་ཆགས་འགྲོ་གི་འདུག་ཨ་ནི་ད་ནི་དེ་གཞུང་འབྲེལ་རང་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་བཞུགས་གྲལ་ནམ་རྒྱུན་སྒྲིག་དགོས་ཡ་ད་ག་རང་80་90་ཆགས་འགྲོ་གི་འདུག་ཨ་ནི་བཞུགས་གྲལ་སྒྲིག་ཡ་ཁོ་རང་320་ལྷག་ཆགས་འགྲོ་གི་ཡོད་དུས་ཨ་ནི་ཧི་མ་ཅལ་ནས་ཕེབས་པ་ཡིན་ན་ཡང་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ཆེད་མངགས་ཧི་མ་ཅལ་སྤྱི་ཁྱབ་བློན་ཆེན་ལ་ཡང་ཁ་སང་དེའི་སྔོན་ལ་སྤྱི་ཟླ་བཞི་པའི་ནང་ལ་ཡང་ཁོ་རང་བཅར་ནས་མཇལ་ནས་ང་ཚོ་བཀའ་མོལ་བྱུང་། དེ་ཡིན་དུས་ད་འདི་ལོ་འཁོར་མོ་གཅིག་སྲུང་བརྩི་ཞུ་དགོས་ཡ་ཡིན་དུས་ཙམ་པ་ཕྱི་ཟླ་12་ཀྱི་ཚེས་10་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་འབུལ་གྱི་ཉིན་མོ་དེ་ཨ་ནི་ཧི་མ་ཅལ་གྱི་ཅིཕ་མི་ནི་སི་ཊར་སྐུ་མགྲོན་གཙོ་བོ་རང་ངོ་ཐོག་ནས་གདན་འདྲེན་ཞུ་ཡ་ཚོ་ད་འདུག་བྱས་ནས་རིམ་པ་བྱས་ནས་གཏན་འཁེལ་བསྡད་ཡོད། ད་རིང་སྐུ་མགྲོན་ཚང་མ་ཅིག་ང་ཚོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་གདན་ཞུ་དང་ཕེབས་ཡག་གི་འདོད་པ་ཡོད་མཁན་མང་པོ་ཞེ་པོ་ཅིག་འདུག་དེ་ཡིན་ནའི་ཚང་མ་ལོག་ད་ག་རེ་ཟེར་དགོས་རེད། དེ་ང་ཚོ་གོ་སྒྲིག་ཞུ་སྟངས་ཀྱི་ཐོག་ནས་སྐུ་ངལ་འཕྲད་ཡ་ཅིག་ཆགས་ཀྱི་འདུག་དེའི་ཆིབས་བསྒྱུར་གནང་བ་བྱས། ཨ་ནི་ཡང་ག་རེ་ཟེར་དགོས་རེད། དགུང་ལོ་ཚིམ་པ་མ་བྱུང་བ་བྱས་བྱས་སྐུ་རླུང་བཞེངས་ནས་ཕྱིན་པ་ཡིན་ན་ཕན་ཐོགས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་རིམ་པ་བྱས་ནས་འདུག་བྱས་ནས་བང་སྒྲིག་ཡ་དེ་གཏན་འཁེལ་བསྡད་ཡོད་བྱས་ནས་འདུག་བྱས་ཨ་ནི་དེ་ནས་བདུན་པའི་གི་ད་ལྔ་གི་དགོང་དག་དེ་བརྟན་བཞུགས་ཀྱི་དགོང་དག་དེ་ཨ་ནི་སྐུ་མགྲོན་གལ་ཆེ་ཡ་ཕྱི་ནང་གི་སྐུ་མགྲོན་གལ་ཆེ་ཡ་དེ་ག་དེ་ང་ཚོ་གསོལ་ཚིགས་ཅིག་འདེགས་འབུལ་ཞུ་ཡ་བྱས། ཨ་ནི་དྲུག་གི་དགོང་དག་དེ་དམིགས་བསལ་གལ་མེད། བདུན་གྱི་བརྒྱད་བདུན་བརྒྱད་དགུ་ཉི་མ་གསུམ་རིང་ག་ལ་ཡང་ཨ་ནི་ད་རིག་གཞུང་འཁྲབ་སྟོན་འདུག་བྱས་གནང་ཡ་རེད། ཨ་ནི་རིག་གཞུང་འཁྲབ་སྟོན་དང་ལྷན་ཁང་ཁག་གི་འགྲེམས་སྟོན་གནང་ཡ་དེ་ག་དེ་ད་འདུག་བྱས་མར་བང་སྒྲིག་བྱས་མཛད་རིམ་ནང་ལོགས་ལ་མར་ལས་རིམ་ནང་ཆ་ཚང་ཅིག་འཁོད་བསྡད་ཡོད། ལྷན་ཁང་ད་ཚེས་བདུན་ཉིན་མོ་དེ་ཨ་ནི་ད་ལྟ་ལྷན་ཁང་ཁག་གཉིས་ཀྱི་འགྲེམས་སྟོན་བྱེད་ཡ་དང་འཕྲོད་བསྟེན་ལས་ཁུངས་ཀྱི་སྨན་སྒར་བཙུགས་ཡ་དང་འདུག་བྱས། ཨ་ནི་ཡང་བརྒྱད་ཉིན་མོ་དེ་ལྷན་ཁང་གཞན་པ་གཅིག་བྱེད་འདུག་གཅིག་གཉིས་བྱེད་འདུག་བྱས་ནས་ཨ་ནི་བང་སྒྲིག་བཞག་ཡོད་རེད། ཨ་ནི་བདུན་གྱི་ ཕྱི་ཟླ་7་པའི་ཚེས་7་གྱི་དགོང་དྲོ་དེ་ནམ་རྒྱུན་ནས་ང་ཚོ་དེ་རྒྱ་གར་ཡུལ་མི་ང་ཚོ་འབྲེལ་བ་ཡོད་བསྡད་པ་ནམ་རྒྱུན་ད་ལས་ཀ་བྱེད་དགོས་ཡ་དེ་གའི་ཚང་མ་ལོ་ལ་གསོལ་ཚིགས་རྒྱག་གི་ཡོད་རེད། དེའི་ཟློས་གར་ལ་ཡ་7་གྱི་དགོང་དག་རྒྱག་ཡ་བྱས། ཨ་ནི་དེ་མ་ཡིན་པའི་ད་རིག་གཞུང་འཁྲབ་སྟོན་བྱེད་མཁན་ཕལ་ཆེར་རྒྱལ་ཁབ་ཚོགས་ཁག་མི་འདྲ་20་ཞིག་ད་རྒྱལ་ཁབ་མང་པོ་ཅིག་ནས་གདན་འདྲེན་ཞུས་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ཁོང་རྣམ་པ་ཚོའི་རིག་གཞུང་འཁྲབ་སྟོན་དེ་ག་དེ་ཚེས་7་8་9། 7་གྱི་ཉིན་མོ་དེ་ཟློས་གར་ལ་བྱས། ཨ་ནི་8་དང་9་གཉིས་དེ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་གི་ཚོགས་ཁང་ནང་ལོགས་ལ་ཡ་འདུག་བྱས། ད་ཕྱི་ལོགས་ལ་ཡ་རྒྱ་ཆེ་ས་ནས་གོ་སྒྲིག་ཞུ་དགོས་བསམ་པ་རེད་དེ། ཡིན་ནའི་ད་ཆར་དུས་འཁེལ་གྱི་ཡོད་དུས་ཙམ་པ་ཡང་ཆར་པ་བརྒྱབ་པ་ཡིན་ན་ཨ་ནི་ཡང་ལས་རིམ་ཚང་མ་ལོག་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་པ་སོང་ཙང་། ད་ང་ཚོ་གཏན་འཇགས་བྱས་བྱས་ད་ཡོད་ཀྱི་ས་ཆ་ག་རེ་ཡོད་པ་དེ་གའི་རང་ནང་ལོགས་ལ་ཡ་ཨ་ནི་གོ་སྒྲིག་ཞུ་ཡ་འདུག་ཕྱིན་ཐུགས་གཏན་འཁེལ་བསྡད་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་རེད། རྒྱ་གར་དང་བལ་ཡུལ་བོད་པ་གནས་སྡོད་ས་ཁུལ་རེད། ད་ནང་བཞིན་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ལས་འགུལ་སྤེལ་ཡ་དེ་ག་དེ་རང་དབང་ཆེ་ཙམ་བྱས་ནས་བཞག་བཞག་ཡོད་རེད། ད་དབུས་ནས་མར་ཆ་ཚང་ཅིག་སྟངས་འཛིན་བྱེད་དགོས་ཀྱི་ཡོད་ན་ཁག་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་རུ་ཕྱིན་པ་ཡིན་ན། ཨ་ནི་ཤེས་རིག་གི་ཁྱབ་ཁོངས་ཀྱི་སློབ་གྲྭ་སོ་སོ་སོ་གི་ལོ་འཁོར་མོ་གཅིག་ནང་ལོགས་ལ་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གི་ལས་རིམ་འདི་གའི་ཆ་ཚང་ཞིག་མར་བང་སྒྲིག་བྱས། ཨ་ནི་ཤེས་རིག་ལ་ཡར་ཕུལ། ཤེས་རིག་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ལ་ཕུལ་བྱས་དེའི་ལས་རིམ་ནང་ལོགས་ལ་མར་བཅུག་གི་ཡོད་རེད། ངས་ད་དུང་ནན་ཏན་བྱས་ནས་ཞུ་གི་ཡོད། ད་ང་ཚོ་དུས་ཆེན་དེ་འདྲས་ཅིག་སྲུང་བརྩི་ཞུ་བའི་སྐབས་དེ་བ་ཨ་ནི་བོད་པ་གཅིག་པོ་ནང་ཁུལ་ལ་ཡང་ཚོགས་བསྡད་པ་བཟོ་འདྲ་ཞིག་དེ་འདྲ་ཞིག་མ་ཡིན་པ་བྱས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དང་ཨ་ནི་མཛད་པ་འཕྲིན་ལས་འདི་ག་དེ་རྒྱ་ཁྱབ་ཤུགས་ཆེར་འགྲོ་དགོས་ཀྱི་ཡོད་ན། ཨ་ནི་བོད་པའི་སྤྱི་ཚོགས་ཕྱི་ལ་མར་ཐོན་བྱས། སློབ་གྲྭ་ཁག་ཚོ་ཡིན་པ་ཡིན་ནའི་སློབ་གྲྭ་གཞན་པ་ཚོ་མཉམ་དུ་རྒྱ་གར་སློབ་གྲྭ་དང་དེ་ཚོ་མཉམ་དུ་ལས་རིམ་འདྲ་བོ་ག་རེ་བཟོ་ཡ་འདུག་དེ་ཚོ་སྒང་ལ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཁོ་རང་བཞིན་གྱིས་རྒྱ་ཁྱབ་ཆེར་འགྲོ་གི་རེད། གཞིས་ཆགས་ཚོ་ཡིན་པ་ཡིན་ནའི་ང་ཚོ་གཞིས་ཆགས་གཅིག་པོ་ནང་ཚོགས་དགོས་ཡ་གི་གནས་སྟངས་ཡོང་གི་རེད་ལ། ཡིན་ནའི་ད་སྐབས་དེ་ཚོ་གོ་སྐབས་དེ་ཚོ་བེད་སྤྱོད་བཏང་བྱས་ང་ཚོ་ལ་ཡ་བཀའ་དྲིན་བསྐྱངས་བཞག་མཁན་གྱི་མི་རབས་དེ་གའི་དེ་རེད། དཔོན་རིགས་དེ་གའི་དེ་རེད། གྲོགས་པོ་རྙིང་པ་ཚོ་རེད། གང་མང་མང་ཅིག་གདན་འདྲེན་ཞུས་བྱས། ཨ་ནི་ཁོ་ཚོར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གྲོགས་པོ་གསར་པ་བཟོ་ཐུབ་ཡ་དང་། ངོ་ཤེས་པ་གསར་པ་བཟོ་ཐུབ་ཡ་དང་། དེ་འདྲའི་གི་ད་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་གཅིག་པོ་ལ་ཡ་སྲུང་བརྩི་ཞུ་བསྡད་ཡ་མ་ཡིན་པ། ཨ་ནི་ད་ལྟ་དེ་འགྲེམས་སྟོན་གྱི་རྒྱུ་ཆ་གཉིས་ཅིག་ད་གིན་ངས་གོང་དུ་ཞུས་ཟིན་པ་དང་། དེ་དང་མཉམ་དུ་ཕབ་ལེན་བྱེད་ཡ་དེའི་ནང་ལོགས་ལ་ཨ་ནི་གློག་བརྙན་ཁག་ཅིག་ཕྱི་དྲིལ་ལས་ཁུངས་ཀྱིས་བདམས་བཞག་པ་དང་། ཨ་ནི་བསྟན་ཆོག་ཡ་གི་བཀའ་འཁྲོལ་ཡོད་བསྡད་པ་དེ་གས་དེ་དེའི་ནང་ལོགས་ལ་བཞག་ཡོད་རེད། ཨ་ནི་དེ་གས་དེ་མར་ཕབ་ལེན་བྱས་ནས་བསྟན་ཆོག་གི་ཡོད་རེད། ད་ག་ནང་བཞིན་བྱས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གསུང་བཤད་གནང་མཁན་མང་ཐག་ཆོད་ཡོད་རེད། དེ་ཡིན་དུས་ས་ཁུལ་སོ་སོ་སོ་ནང་ལོགས་ལ་ཡ་ཨ་ནི་བགྲོ་གླེང་དང་གསུང་བཤད་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་ཚོའི་ཤེས་ཡོན་ཅན་ཚོས་མཉམ་ཞུགས་གནང་ཐུབ་པ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་དེ་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་སློབ་གྲྭ་དང་མཐོ་སློབ་ཁག་ཚོ་ནང་ལོགས་ལ་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་དང་། ཨ་ནི་ཅིག་བགྲོ་གླེང་དང་དེ་འདྲའི་གི་ལས་རིམ་ག་ཚོད་སྤེལ་ཐུབ་པ་ཡིན་ནའི། ད་མི་རབས་རྒན་པ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡང་ཕལ་ཆེར་ཕལ་ཆེར་ད་གཏིང་ཟབ་ལོས་ཀྱི་ཁྱད་པར་ཅིག་རེད་མ་གཏོགས། ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོས་མ་མྱོང་མཁན་དང་། ཁོང་གི་མཛད་པ་འཕྲིན་ལས་སྐོར་ལ་ཡང་ཡུད་ཙམ་ཅིག་མ་ཤེས་མཁན་ཡོད་མ་རེད། ད་མི་རབས་གསར་པའི་ནང་ལོགས་ལ་ཡང་ཨ་ནི་ད་འདིའི་གི་གོ་རྟོགས་སྤེལ་དགོས་ཡ་དང་། ལྷག་པར་དུ་ད་ལྟ་ང་ཚོ་སྐད་བཤད་ཀྱི་བཤད་ཀྱི་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ད་དམག་འཁྲུག་དང་དྲག་པོའི་གི་དོན་རྐྱེན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་མཆེད་པའི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་སློབ་གནང་བསྡད་ཡ་གི་ད་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་། དེ་གས་དེ་ད་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དེ་ཚང་མ་ལོག་གི་ངོས་འཛིན་ཐུབ་ཡ་ཅིག་རེད། དེ་ཡིན་ཙམ་པ་ད་འདིའི་སྒང་ལ་ཤུགས་རྒྱབ་ཐུབ་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུས་པ་ཙམ་དུ་མ་ཡིན་པའི་གི་ང་རང་ཚོ་རང་ངོས་ནས་བོད་པ་ཚོས་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་སྤྱོད་བཟང་འདིའི་བརྒྱུད་ནས་ཨ་ནི་ཞི་བདེ་བསྐྲུན་ཐུབ་ཡ་གི་ནུས་པ་ག་འདྲ་ཅིག་ད་གོང་འཕེལ་བཏང་ཡ་ཡོད་མེད་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལོ་འཁོར་མོ་གཅིག་ནང་ It's like we've told people Liberty ཨ་ནི་གོ་སྟོན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་དགོས་པ་དང་དམིགས་ཡུལ། དོན་ཆ་ཚང་ཞིག་འགྲུབ་ཀྱི་རེད་ལ། ད་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འགྲུབ་ཡས་ལ་ཡང་ང་ཚོ་གི་དབུ་འོག་དཔུང་འདེགས་ཞུ་ཡས་དེ་གའི་ཚད་ལྡན་ཅིག་ཞུ་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད། ཨ་ནི་ད་ལྟ་ད་ང་ཕར་ཚུར་སྐོར་ར་མང་པོ་ཞིག་རྒྱག་གི་ཡོད་རེད། རྒྱལ་ཁབ་མང་པོ་ཞིག་ནང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གོ་སྒྲིག་ཡོང་དང་ཡོང་བཞིན་པ་དེ་འདྲའི་གནས་སྟངས་མང་པོ་ཅིག་ཡོད་རེད། ད་ལོ་འཁོར་མོ་གཅིག་སྲུང་བརྩི་བྱེད་དགོས་ཀྱི་ཡོད་དུས་ཆ་ཚང་ཅིག་ད་ལྟ་ནས་གཏན་འཁེལ་བ་དེ་ཡོང་ཐུབ་ཡ་ཁག་པོ་རེད་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེ་རིམ་པས་རིམ་པས་བྱས་བྱས་ལས་རིམ་འདི་གའི་དེ་མང་དུ་མང་དུ་འགྲོ་ཡ་དང་། ཨ་ནི་ཉུང་མཐའ་ལ་འདས་པའི་ལོ་60་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་60་ལྷག་ཙམ་ལ་ཆིབས་བསྒྱུར་གནང་བཞག་པའི་ནང་ནས་སྒྲིག་འཛུགས་ཁག་དང་། མཐོ་སློབ་སློབ་གཉེར་ཁང་དང་དེ་འདྲའི་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གདན་ཞུ་ཞུས་ཡོད་པ་དང་ཆེ་བསྟོད་ཕུལ་ཡོད་པ་ཉུང་མཐའ་ལ་ཡ་300་ཞིག་ཡོང་བསྡད་ཀྱི་འདུག་བ། སྒྲིག་འཛུགས་དེ་འདྲའི་རེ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 ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་རེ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 ་ཐོག་ལ་ཡང་བགྲོ་གླེང་ཚོགས་འདུ་རེ་རེ་རེ་ཚོགས་པ་ཡིན་ནའི་300་ཆགས་འགྲོ་གི་ཡོད་རེད། དེ་ཁོ་ཉི་མ་རེ་རེ་ལོ་རེ་རེ་ཉི་མ་གཅིག་གཅིག་གི་ལས་རིམ་བཟོ་འདྲ་ཅིག་དེ་ག་རང་བང་ཅིག་སྒྲིག་ཐུབ་ཀྱི་འདུག་ད་འདི་ཚོ་འགྲུབ་པ་བྱེད་པ་ལ་ཡང་དོན་གཅོད་གཅིག་པུ་གིས་ཚང་མ་སྙོབ་ཐུབ་ཡ་ཡོད་མ་རེད། ཁ་ཤས་དོན་གཅོད་ཁ་ཤས་ཁྱབ་ཁོངས་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་མྱོང་མཁན་གྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་དང་དེ་འདྲ་ཡོད་པ་ཡིན་ན་དེ་ཚོས་འགན་དེ་ཞིག་བཞེས་ནས་སྔོན་མ་དེ་ས་ཁུལ་ལ་ཡ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་མྱོང་རེད། སྒྲིག་འཛུགས་འདི་རེད། འདི་ལ་ཡང་དོན་གཅོད་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་ཕར་འབྲེལ་བ་བྱེད་ག་ཕྱིན་བྱས་ཨ་ནི་ལོ་འཁོར་མོ་གཅིག་ནང་ལས་རིམ་ཞིག་སྤེལ་རོགས་བྱེད་ཟེར་ནས་ཞུས་པ་ཡིན་ན། དེ་ཚོ་གྲངས་ཀ་དེ་མ་ཐུབ་པའི་དེ་འདྲ་ཅིག་མ་རེད། ཨ་ནི་དྲ་ཡིག་རྒྱས་པོ་ཡོང་གི་རེད། རྒྱ་ཁྱབ་ཆེན་པོ་ཡོང་གི་རེད། འོ་དེ་འདྲ་ཅིག་ད་ད་རིང་གོ་སྟོན་གྱི་དྲ་རྒྱའི་སྒོ་འབྱེད་དང་འབྲེལ་ནས་ད་ཞུ་དགོས་ཡ་འདྲ་བོ་དེ་འདུག་སེ་རེད། ད་ལྟ་བར་དུ་མང་པོ་ཅིག་གིས་ད་ལྟ་བར་དུ་མང་པོ་ཅིག་གིས་ད་དྲ་རྒྱ་ག་དུས་སྒོ་ཕྱེ་གི་རེད་སྒོ་ཕྱེ་གི་རེད་ཟེར་ནས་ཡང་ཕབ་ལེན་བྱེད་དགོས་ཡ་དང་སོ་སོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་པར་རྒྱག་དགོས་ཡ་དང་དེ་འདྲ་མང་པོ་ཅིག་དེ་ནས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ་རེ་འདུན་ཞུ་ཡ་གཅིག་ལ་ཕབ་ལེན་ག་རེ་བྱས་པ་དེ་དྲ་རྒྱའི་ནང་ལོགས་ལ་ཚོན་ཁྲ་ག་རེ་ཡོད་པ་ད་ག་རང་བེད་སྤྱོད་བཏང་གནང་རོགས་གནང་། དེ་མིན་པ་བྱས་ཡང་གཞན་པ་གི་རི་མོ་དེ་མར་བཏོན་དེའི་སྒང་ལ་ཡང་བཟོ་ལྟ་འདྲ་བོ་ཞིག་བརྗེ་པོ་བརྒྱབ་སོ་སོ་སོས་བཟོ་གི་ཡིན་ན་གནས་ཚུལ་ཁག་ཁག་རེད། གཞུང་འབྲེལ་གྱི་གང་བཟོས་པ་དེ་ག་རང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཚོན་ཁྲ་དེ་དེ་ག་རང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཚོན་ཁྲ་དེ་ཚོ་བརྗེ་པོ་བརྒྱབ་ཡར་མར་བྱེད་དུས་ཙམ་པ་གཞུང་འབྲེལ་གྱི་དྲ་རྒྱའི་གི་ཁ་ཚོད་དེ་ང་ཚོའི་ད་ལྟ་ལོ་གོ་དེ་ནང་ལ་ཡང་མཚོན་རྟགས་དེའི་སྒང་ལ་ཨ་ནི་ཡང་འགྲེལ་བཤད་འདྲ་མི་འདྲ་ཅིག་ཨ་ལས་སྲུང་བརྩི་ཞུ་ཡའི་སྒང་ལ་ཡང་རོགས་ག་འདྲས་བྱེད་དགོས་ཀྱི་འདུག་དེའི་སྐད་ཆ་དེ་གི་ཚབ་དེ་ལ་ཨ་ནི་ཅིག་འགྲིག་འདུག་འགྲིག་མི་འདུག་སྐད་ཆ་མང་པོ་བཤད་དེ་ཡང་ཚོ་མང་པོ་ཅིག་གཞུང་འབྲེལ་རང་གིས་གང་བཟོས་བཞག་པ་འདི་ཕབ་ལེན་ཏག་ཏག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ཨ་ནི་ཐུགས་སྣང་གནང་དགོས་ཡ་གཅིག་ལ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་དོ་སྣང་ཆེན་པོ་བྱས་ནས་ལྟ་བསྡད་ཀྱི་ཡོད་རེད། དེ་ཚང་མ་ལོག་མཁྱེན་དགོས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀྲུག་ཤིང་རྒྱག་ཡ་དང་འགོ་ཚུགས་ཚར་འདུག་ད། འགོ་ཚུགས་ཚར་ཤག་ད་ཚོ་ང་ཚོ་གནས་ཚུལ་དོན་དག་ལ་བལྟས་ན་ཧ་གོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་དཀྲུག་ཤིང་རྒྱག་ཡ་དེ་ཚོ་ད་དུང་ཡིན་ནའི་རྒྱ་ནག་ངོས་ནས་ཤུགས་ཆེར་ཆེར་འགྲོ་གི་རེད་མ་གཏོགས་ཅིག་དེ་ཤུགས་ཆུང་རུ་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་མང་ཚོགས་ངོས་ནས་གནས་ཚུལ་ག་རེ་ཡིན་པ་དེ་དངོས་ཡོད་ག་རེ་གཟིགས་དགོས་ཀྱི་ཡོད་ན་དེ་དྲ་རྒྱ་འདིའི་ནང་ལོགས་ལ་ཡོང་བྱས་གཟིགས་པ་ཡིན་ན་དངོས་ཡོད་གནས་ཚུལ་མཁྱེན་གྱི་རེད། དེ་མ་ཡིན་པའི་གི་སྤྱི་ཚོགས་དྲ་རྒྱ་ནང་ཡང་འདྲ་མི་འདྲ་སྐོར་ར་བརྒྱབ་ནས་བཤད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ་ཡང་ཨ་ནི་རྒྱ་ནག་གི་བེད་སྤྱོད་བཏང་ཡ་དེ་འདྲའི་ཏན་ཏན་ཡོང་གི་རེད། ད་དེ་གདོན་མི་ཟ་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཐུགས་གཟབ་གནང་རོགས་གནང་ཞུས་ནས་འོ་འདི་འདྲ་ཞུ་ཡ་ཡིན། ཡ་གཞན་པ་མེད་ན་ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་མཐའ་མ་དེ་ལ་ཡ་ད་ལྟ་གོ་སྟོན་གྱི་ཁ་བྱང་ཤོར་བ་དེ་ད་ལྟ་GHOTON.net ཡོད་མ་རེད་དེ། དེ་ཚོ་ཕྲན་ག་དེ་གྲ་སྒྲིག་བྱེད་དགོས་རེད་བ། དེ་ཚོ་ དེ་ནས་HHDalai Lama90.net་དེ་རང་གཉིས་ཡིན་ཁ་བྱང་། དེ་ཡིན་ནའི་ཕར་ཚུར་ད་ལྟ་གོ་སྟོན་.net་ནེམ་ནེམ་བོད་ཡིག་ལ་འགྲོ་ཡ་ཡོད། དེ་ནས་ཨིན་ཇི་ལ་འགྲོ་གཉིས་ཀ་ཕར་ཚུར་interchangeable་དུ་ཞུ་ཡ་ཡིན། དེ་ནས་ ག་རེ་ག་རེ་གོ་སྟོན.net། net། GH་རེད་པས། GHOTON། GHOTON.net། དེ་གཅིག་བྱས། HH Dalai Lama90.net། HH Dalai Lama90.net། .net། ད་དེ་གའི་དེ་རྒྱ་གང་ཁྱབ་ཅིག་social media་དང་དེ་ཚོ་ཐོག་ནས་བཀྲམ་བཞག་པ་ཡིན་ན་ཨ་ནི་མི་ཚང་མ་སོ་སོ་ཁ་ཐུག་ལྟ་ཡ་དེ་ཡོང་གི་རེད་པ། ཚང་མ་ལ་ཐུགས་རྗེ་གནང་།